སྐུ་ཁམས་བཟང་། བོད་རྒྱལ་ལོ་2146་བོད་ཟླ་3་པའི་ཚེས་པ་12། ཕྱི་ལོ་2019་ཟླ་བ་5་པའི་ཚེས་16། ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། མགོ་ལོག་ཁུལ་དུ་རྒྱ་ནག་གཞུང་གི་སྲིད་བྱུས་འོག་སློབ་གྲྭ་ཁག་ཏུ་བོད་སྐད་དེ་སློབ་ཁྲིད་ཀྱི་སྐད་ཡིག་ཡིན་པ་དང་། རྒྱ་སྐད་སྦྱོང་རྒྱུ་ནི་སློབ་ཚན་གྱི་ཆ་ཤས་ཤིག་ཡིན་ཀྱང་། མགོ་ལོག་ཁུལ་སློབ་གསོ་ལས་ཁུངས་ཀྱིས་ཡིག་ཆ་ཞིག་བཏོན་པར་གཞིགས་ན། 2019་ལོའི་སྟོན་ཁའི་སྐབས། མགོ་ལོག་ཁུལ་གྱི་སློབ་ཆུང་སློབ་རིམ་དང་པོའི་ནང་སློབ་གསོའི་ཐབས་ལམ་དང་པོ་བོད་སྐད་ཀྱི་ཐོག་ནས་སློབ་ཁྲིད་བྱེད་རྒྱུའི་ཚབ་ཏུ། སློབ་གསོའི་ཐབས་ལམ་གཉིས་པ་རྒྱ་སྐད་ཀྱི་ཐོག་ནས་སློབ་ཁྲིད་བྱེད་རྒྱུ་ཡིན་པ་དང་། ཐབས་ལམ་དེ་ནི་མགོ་ལོག་བོད་རིགས་རང་སྐྱོང་ཁུལ་གྱི་རྫོང་རིམ་པ་སོགས་ཁུལ་གྱི་ཁྱབ་ཁོངས་ལ་ཡོད་པའི་སློབ་གྲྭ་ཆུང་བ་རིམ་པ་དང་པོར་ལག་བསྟར་བྱེད་རྒྱུ་རེད་འདུག། རྒྱ་གར་རྡ་རམ་ས་ལར་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཀྱིས་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་འདུ་ཐེངས་31་པ་ཚེས་15་དང་ཚེས་16་ཉིན་གཉིས་རིང་ཚོགས་འདུག། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཚོགས་འདུའི་བརྗོད་གཞི་གཙོ་བོ་ནི། བོད་མིའི་ཕྱོགས་ནས་བོད་རྒྱ་ཞི་མོལ་ཡོང་ཐབས་ག་རེ་གནང་དགོས་མིན་ཐད་གོ་བསྡུར་བྱེད་རྒྱུ་ཡིན་ཅེས་ཚོགས་འདུའི་སྔོན་ལ་གསུངས་འདུག། དམིགས་བསལ་སྐུ་ཚབ་ཟུར་པ་རྒྱ་རི་བློ་གྲོས་རྒྱལ་མཚན་རིན་པོ་ཆེའི་དགོངས་པ་རྫོགས་པར། བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་གི་ཚོགས་མི་རྣམ་པས་མྱ་ངན་གུས་འདུད་ཞུས་པ་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་གསུངས་ན། ཕྱི་ལོ་2010་ལོ་ནས་བཟུང་ད་ལྟའི་བར་གཞུང་འབྲེལ་སྐུ་ཚབ་བརྒྱུད་རྒྱ་ནག་གཞུང་དང་ལྷན་དུ་ཞི་མོལ་གནང་རྒྱུའི་འབྲེལ་བ་ཆད་པ་རེད། ཡིན་ན་ཡང་། ང་ཚོའི་ཕྱོགས་ནས་བོད་རྒྱ་ཞི་མོལ་ཡོང་བར་འབད་བརྩོན་མུ་མཐུད་ཞུ་དང་ཞུ་མུས་ཡིན་ཅེས་གསུངས་འདུག། གཟའ་ཕུར་བུའི་ཉིན་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ལྟེ་གནས་ཁང་གིས་ཕྱི་ལོ་2018་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལོ་འཁོར་གྱི་སྙན་ཐོ་འདོན་སྤེལ་གནང་འདུག། ཕྱི་ལོ་2018་ལོ་ནི་བོད་ཚུད་པའི་རྒྱ་ནག་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ནས་གཉན་འཕྲང་ཅན་གྱི་ལོ་ཞིག་ལ་བརྩིས་འདུག་པས། རྒྱ་ནག་གཞུང་གི་སྲིད་བྱུས་དང་སྒྲིག་གཞི་གསར་པ་གཏན་འབེབས་བྱས་པའི་རྐྱེན་གྱིས། བོད་མིའི་འཚོ་གནས་དང་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་ལོངས་སྤྱོད་བྱེད་རྒྱུར་དོ་ཕོག་ཐེབས་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་སྙན་ཐོའི་ནང་དོན་འགྲེལ་བཤད་གནང་སོང་། སྲིད་འཛིན་ཞི་ཅིན་ཕིང་ཁོ་རང་ད་མི་ཚེ་གང་ག་གང་ཚང་ད་ཅིག་སྲིད་འཛིན་ཆགས་ཐུབ་པ་དང་དེ་འདྲས་ཀྱི་ཁྲིམས་ཐོག་ནས་ཁོ་རང་གིས་འདུག་སེ་བྱས་ནས་བསྐོས་མ་བསྐོས་བཞག་ཡོད་རེད་བ། དེ་2018་ནང་ལོགས་ལ་ད་འགྱུར་བ་དེ་འདྲས་ཅིག་ཕྱིན་རེད། ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར་དགོས་རེད། ད་བོད་ནང་ལོགས་ལ་བོད་ནང་ལོགས་གཅིག་པུ་མ་རེད། ད་རྒྱ་ནག་རྒྱལ་ཡོངས་ནང་ལོགས་ལ་ལོ་གསུམ་རིང་ག་ལ་ད་2018་ནས་འགོ་བཙུགས་ནས་ཨ་ནི་ཅིག་ཁྲིམས་འགལ་གྱི་བྱ་སྤྱོད་རིགས་མང་པོ་ཅིག་ལ་ཁོ་རང་ཚོ་གིས་རྡུང་རྡེག་ཚ་ནན་བྱེད་ཀྱི་ཡིན་ཟེར་ན་དེ་འདྲའི་གི་ཨ་ནི་ཅིག་སྲིད་ཇུས་གསར་པ་དེ་འདྲ་ལག་བསྟར་བྱས་ཡོད་རེད། བྱས་ཙང་འདི་གས་འདི་ང་ཚོ་ལྟ་ཡོང་དུས་ཙམ་པ་ལ་ད་སྔར་དང་མི་འདྲ་བ་ཅིག་བོད་ནང་ལོགས་ལ་ཅིག་ནམ་རྒྱུན་ཆབ་སྲིད་དང་འབྲེལ་བ་མེད་པ་ཨ་ནི་ཅིག་རིག་གཞུང་དང་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ཡིན་ནའི་རེད། དེ་འདྲས་ཀྱི་ད་ཅིག་ལས་ཀ་ག་འདྲས་རེ་བྱེད་པ་རེད་ཞེ་ནས་དེ་ཚོ་ལས་ཀྱི་ཁོང་ཚོ་གི་ཁྲིམས་འགལ་གྱི་ད་ནག་ཉེས་བཙུགས་པའི་གི་ཁྲིམས་འདི་འོག་ལ་ཁ་གསལ་པོ་ཅིག་ཁོང་ཚོ་བཀོད་ཡོད་རེད། བྱས་ཙང་འདི་གའི་ཚང་མ་ལ་ལྟ་ཡོང་དུས་ཙམ་པ་ལ་ད་གཞི་རྩའི་འགྲོ་བ་མིའི་ཐོབ་ཐང་འདི་ནམ་རྒྱུན་ཅིག་དཀའ་ངལ་ཆགས་བསྡད་ཡོད་རེད་དེ། ད་སྲིད་ཇུས་གསར་པ་ད་ཁོང་ཚོ་གི་མང་པོ་ཅིག་ལག་བསྟར་བྱེད་ཡོང་དུས་ཨ་ནི་སྒང་ལ་དེ་སྔའི་དེ་ཚོ་གི་དབང་ཆ་ཆེན་པོ་ཞེ་པོ་ཅིག་ད་ཁོང་ཚོ་ལ་རག་བསྡད་དུས་ཙམ་པ་ལ་ད་མི་མང་དཀྱུས་མ་གི་ད་མི་ཚེ་དང་འགྲོ་བ་མིའི་ཐོབ་ཐང་དེ་ཚོ་ད་མ་འོངས་པ་ཧ་ཅང་དཀའ་ངལ་ཆེན་པོ་ཆགས་ཡ་གི་ཉེན་ཁ་ཅིག་མཐོང་གི། སྙན་ཐོའི་ནང་ཕྱི་ལོ་2018་ལོའི་ཟླ་བ་དང་པོ་ནས་བཟུང་རྒྱ་ནག་རྒྱལ་ཡོངས་སུ་སྒྲིག་འཛུགས་ལྡན་པའི་སྒོ་ནས་ནག་ཉེས་དང་གདུག་པ་ཅན་གྱི་སྟོབས་ཤུགས་ལ་འཐབ་རྩོད་ཟེར་བ་འགོ་བཙུགས་ཏེ། དུས་ཡུན་རིང་པོར་བོད་དུ་འགྲོ་བ་མིའི་ཐོབ་ཐང་རྣམས་རྡོག་རོལ་བཏང་དང་གཏོང་བཞིན་པ་དེ་ལུགས་མཐུན་གྱི་ངོ་བོར་གྱུར་པ་གསལ་སྟོན་བྱས་པ་དང་། བོད་མི་རྣམས་ངེས་མེད་འཛིན་བཟུང་དང་བཀག་ཉར་བྱས་པ། ཁྲིམས་ཁང་དུ་བོད་མི་རྣམས་ལ་དྲང་བདེན་གྱི་ལམ་ནས་ཁྲིམས་གཏུག་བྱེད་རྒྱུར་འགལ་རྐྱེན་འཕྲད་ཀྱི་ཡོད་པ་དང་། ལྷག་པར་དུ་གྱོད་དོན་དེ་ཆབ་སྲིད་དང་འབྲེལ་བ་ཡོད་ན་དཀའ་ངལ་ཆེ་བ་ཡོད་ཅིང་། ད་དུང་བོད་མིའི་འགྲུལ་སྐྱོད་རང་དབང་དང་ཆོས་དད་རང་དབང་ལོངས་སུ་སྤྱོད་རྒྱུར་གཞུང་གི་སྲིད་བྱུས་ཆེད་དུ་བཟོས་པའི་རྐྱེན་གྱིས་འགལ་རྐྱེན་འཕྲད་པ་མ་ཟད། སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུའི་སྲིད་བྱུས་གཏན་འབེབས་བྱས་པའི་སྐབས་སུ་མི་མང་གི་བསམ་ཚུལ་བཤད་དེ་ཤུགས་རྐྱེན་བཟོ་མི་ཐུབ་པའི་གནས་སྟངས་རྒྱས་བཤད་བྱས་འདུག། ཨ་རབ་ཕྱེད་གླིང་དུ་ཡོད་པ་ཡེ་མེན་རྒྱལ་ཁབ་ཀྱི་ལོ་ངོ་4་སོང་བའི་ནང་འཁྲུག་འབྱུང་བཞིན་པ་དང་འབྲེལ། རྒྱལ་ས་ས་ནཱ་ནི་ཨི་རན་གྱི་རྒྱབ་སྐྱོར་ཐོབ་མཁན་ཧའུ་ཐི་གྱེན་ལོག་པའི་བཙན་བཟུང་འོག་ཡོད་པ་དང་། སའུ་ཏི་ཨ་རབ་ཀྱི་རྡོ་སྣུམ་དབོར་འདྲེན་གྱི་སྦུབས་དོང་གཙོ་བོ་གཅིག་ལ་ཧའུ་ཐི་གྱེན་ལོག་པས་མི་མེད་གནམ་གྲུ་བཏང་སྟེ་གཏོར་བཤིག་བཏང་བའི་ཡ་ལན་དུ། གཟའ་ཕུར་བུའི་ཉིན་གྱེན་ལོག་པར་དམིགས་ཏེ་དམག་གི་གནམ་གྲུ་བཏང་སྟེ་མི་རྒྱུར་གནོད་སྐྱོན་བཏང་འདུག། ཧའུ་ཐི་གྱེན་ལོག་པའི་བརྙན་འཕྲིན་གསར་འགྱུར་གྱིས་དམག་འཐབ་གནམ་གྲུ་བཏང་པ་ནི་སའུ་ཏི་ཡིས་བཙན་བཟུང་བྱས་པར་བརྩིས་པ་དང་། ས་ནཱ་ཞིང་ཆེན་དུ་གནམ་ནས་རྒོལ་རྡུང་ཐེངས་དྲུག་བཏང་པ་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་གནས་ཚུལ་སྤེལ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།